ཅ་ལག་གི་དབྱིབས་དང་ཆ་ལུགས་ཆི་མོ་ཟིག་མི་ཤེས། དེ་འདྲ་ཟེར་མཁན་ཡིན་ན་དེའི་དུས་ད་རུང་འདི་རིགས་བཟུང་འདུག་གི་མོ། ཁྲི་སྲོང་ལྡེ་བཙན་གི་སྐབས་དཔའ་བོའི་རྟགས་མཚན་ཟིག་རེད་ཟེར་གོ་གི། དཔའ་བོ་རྣམས་ལ་གསལ་བའི་ཆོས་སུ་གྲགས་ཟེར། ད་གཟིམ་འགག་གི་འཛིན་དགོས་རྒྱུ་བ་ད་ཅིག་ད་སྐུ་སྲུང་རང་མ་རེད་བརྩི་བ་མེད་གི། ད་གཟིམ་འགག་གི་ཅིག་གཟི་བརྗིད་ངོམ་ཆེད་ཙི་ཡིན་རྒྱུ་རེད། དེ་ཅ་ལག་དེ་ཁྱེར་བའི་ཆོས་སུ་གྲགས་ཟེར། འབངས་བྱིངས་ནི་འབྲོག་སྡེའི་རྣམ་པར་ཡོད་ལ། ཁྱིམ་རེ་རེ་བཞིན་གྱི་སྒོ་སྟེང་དུ་དར་མདུང་རེ་ལྷུང་བ་འདི་ཡང་བོད་ཀྱི་ཐུན་མོང་མ་ཡིན་པའི་སྲོལ་ལྟ་བུ་ཞིག་ཡིན་ཏེ། ཁྱིམ་ཚང་རེ་རེའི་ཐོག་དར་མདུང་འདོགས་རྒྱུ། དར་བྲིས་ད་ཁང་ཐོག་དེང་སང་ན་གི་ཅིག་གི་དར་ལྕོག་འདོགས་རྒྱུ། དེ་ཆེས་གནའ་བོའི་དུས་སུ་མདུང་གི་ཐོག་ད་མདུང་ཡིན་ས་རེད། དར་མདུང་ངོ་མ་བོ། དེ་བོད་ཀྱི་ཐུན་མོང་མ་ཡིན་པའི་སྲོལ་ལྟ་བུ་ཟིག་ཡིན་ཏེ། དེ་ཡང་ཐོག་མར་དམག་གི་རྟགས་སུ་མངོན་ལ་ཟེར་གི། ཅིག་གིས་ད་ཅི་ཅིག་གི་ས་ན་ལུགས་སྲོལ་ཡོད་མེད་མི་ཤེས། ང་ཆ་ས་དེ་སོ་སྔོན་ཆད་དུ་ཡོད་ནི་རེད། ད་གི་ཅིག་གི་འབྲོག་པ་གི་བ་ནག་ཡིན་ན་མགོ་ནས་ཡར་ད་ཅིག་དར་ལྕོག་ཟེར་འདྲ་ཟེར་ཡར་འདོགས་གོ་ནོ། ད་ང་ཆ་ཀ་གྲོང་བ་ཅན་པོ་ཡིན་ཙི་གི་ཁང་བའི་ཐོག་ཡིན་དང་མིན་གི་དེ་མོ་དར་ལྕོག་ལ་འདྲ་དེ་མོ་ལབ་ཙེ་འདྲ་ཟེར་དུ་བཙུགས་ཡོད་ནི་རེད། དེ་ས་གང་ནས་ན་ཕལ་ཆེར་ཡོད་རྒྱུ་ཟེར། དེ་ཡང་ཐོག་མར་དམག་གི་རྟགས་སུ་མངོན་ལ། རྗེས་སོར་ཆོས་ཀྱི་ལས་སུ་སོང་བས་སྟོད་ན་རྒྱ། ད་ཐོག་མར་ད་དམག་གི་རྟགས་ཟེར་རེད། ད་དམག་དར་མདུང་ད་དེ་མོ་གི་ཐོག་མདུང་གི་ཐོག་དར་ཟེར་འདྲ་བཟོ་ག་སྟབས་བཏགས་ནི་རེད། ད་གཞུག་ནས་ཆོས་དར་གི་དར་གི་ཆོས་ཡ་ལས་སོང་བས་ད་མགོ་གི་དེ་མདུང་དུ་བརྗེས། ད་གི་དེ་ངོ་ཅིག་དཔར་བཞག་ཟེར་ཡ། ད་གི་ད་ཆོས་ཀྱི་ལས་སུ་སོང་ནི་རེད། སྟོད་ན་རྒྱ་གར་དང་འབྲེལ་བའི་བོད་རིགས་རྣམས་ནི་ཟེར། སྟོད་ན་རྒྱ་གར་དང་འབྲེལ་བའི་བོད་རིགས་ད་ལ་དྭགས་པ་རྣམས་རྒྱ་གར་དང་འབྲེལ་བསྡད་ཡོད་ནི་རེད། ད་གི་བ་རིར་གི་མངའ་ཁོངས་ད་དེའི་རོང་པ་གི་ཅིག་གི་ད་མོན་པ་ཅན་པོ་ཡིན་ན་འདྲ་གི། ད་སྐྱིད་རོང་ཅན་པོ་ཡིན་ན་འདྲ་གི། ད་ཐམས་ཅད་བོད་རིགས་རེད། དེང་སང་འདི་སང་གི་མངའ་ཁོངས་ཡོད་ནི། ད་གི་ད་འབྲས་ལྗོངས་ལ་སོགས་པ་འབྲུག་པ་ལ་སོགས་པ་ད་དེང་སང་གང་ལྟར་བོད་ཡིན་ཟེར་གི་ཡོད་མ་རེད། ད་སྐད་དང་རིག་གནས་ཆི་ཟིག་གི་ཐོག་ནས་ཡིན་ད་མེས་པོ་བོད་ནས་ཆད་ནི་རེད། སྟོད་ན་རྒྱ་གར་དང་འབྲེལ་བའི་བོད་རིགས་རྣམས་ནི་སྨད་ན་རྒྱ་ནག་གི་གྲོང་ཁྱེར་དུ་ཡོད་པའི་བོད་ཀྱི་མི་ཆུང་གཅིག་ཡིན་ཡང་རུང་སྒོ་སྟེང་དུ་དར་ལྕོག་ལས་ལྷུང་བའི་སྲོལ་དེ་ད་ལྟའི་བར་དུ་ཡོད་ཟེར། བོད་ཀྱི་ཐུན་མོང་མ་ཡིན་པའི་རྟགས་མཚན་གཅིག་རེད་ད་གསུངས་གོ། རྒྱ་གྲོང་གི་དཀྱིལ་ན་ཡོད་པའི་བོད་ཀྱི་མི་ཆུང་གཅིག་ཡིན་རུང་སྒོ་སྟེང་དར་ལྕོག་རེ་འཇོག་རྒྱུའི་སྲོལ་ཡོད་གི། ཡུལ་མིའི་ཆོས་དང་སྲོལ་ལུགས་གཞན་ནི་བྱང་མཐའ་དང་ལྷོ་མཐའི་ལུང་ཁུག་འགོར་བོ་དག་ན་ད་ལྟ་ཡང་སྔོན་གྱི་མིའི་སྐུ་བརྙན་གསོན་པོ་མང་དུ་བཞུགས་པ་དེ་དག་ལ་དངོས་སུ་མཇལ་བས་ཤེས། དེ་མོ་ཟིག་རེད་གསུངས། དེ་ནས་ད་ཆེས་གནའ་ཐུག་གནའ་ཐུག་གི་བོད་ཀྱི་མྱི་གི་ཆ་ལུགས་དང་གོམས་སྲོལ་ཆི་མོ་ཟིག་ཡིན་བསམ་ན། བྱང་མཐའ་དང་ལྷོ་མཐའི་ལུང་ཁུག་ཁུག་ཀྱོག་ཆ་གི་ནང་སོང་ད་སྔོན་གྱི་མིའི་སྐུ་བརྙན་གསོན་པོ་མང་དུ་བཞུགས་པ་དེ་དག་ལ་དངོས་སུ་མཇལ་བས་ཤེས་ཟེར། ད་དེ་ཆ་ལུགས་ཀྱི་ཐོག་ཅིག་ཅིག་འགྱུར་བ་ཆེན་པོ་སོང་ཡོད་མ་རེད། ད་དྲང་མོ་བཤད་ན་རྒྱལ་པོ་དང་འདི་སྐུ་དྲག་ཁྱིམ་རྒྱུད་ཅན་པོ་འགྱུར་བ་སོང་ཡོད་ན་ཐང་མ་གི་ཁྱིམ་མཐའ་གི་འབྲོག་པ་ད་དུ་ཅན་པོ། ལོ་རབས་30འི་ནང་ང་ཅིག་གི་རྔ་བ་ཁུལ་ད་འདི་མགོ་ལོག་ད་དེའི་རྒྱུད་ད་སོང་ནས་རྒྱ་གི་དཔར་ལེན་པ་ཟིག་གི་དཔར་བླངས་བཞག་ནས་དཔར་ཅིག་དཔར་ཟིན་འདི་ཟེར་བ་གི་ད་དེབ་བཟོ་གི་དེང་སང་། དེ་དུས་ཚོད་ཀྱི་བརྒལ་ཤོར་གྱི་ཟིག་རེད་ད། རྒྱལ་བ་ནང་མགོན་ནི་མེད་གི། རང་ད་ཙག་གེ་འདྲེ་གོན་ནི་བསྡད་བསྡད་ནི་དེ་ཙམ་ཟིག་རེད། དེང་སང་ལོ་རབས་30འི་ནང་སོང་ནི་དཔར་ངོ་མ་བ་རེད་ད། རྒྱལ་བོད་རང་རང་རེད་ཁར་བ་གི། ད་གི་ཅི་རང་རང་རེད་དོ་གི། དེ་རྒྱལ་བ་ནང་མགོན་མེད་གི། རང་ཚགས་པ་ཟིག་གོན་འདུག་གི་ད་རེད་ད། དེ་མོ་ཟིག་མ་གཏོགས་ཆ་ལུགས་འདྲ་མི་འདྲ་སྐབས་དེ་དུས་བོད་ཆེན་མོ་བ་ཟིག་ནི་མགོ་ལོག་གི་ཁང་སར་གི་རྒྱུད་ད་དེ་ཡར་མར་ནི་སྐོར་ར་ནི་སོང་ཕན་ནི་ཡར་བླངས་ནི་དཔར་ལེན་ནི་དེ་མོ་གི་དཔར་ཟིག་དེབ་རྙིང་ང་ཟིག་ཡོད་གི། དེ་རིང་སོང་ཙི་གི། སྔོན་གྱི་མིའི་སྐུ་བརྙན་གསོན་པོ་མང་དུ་བཞུགས་ཟེར། ད་གནའ་གནའ་གི་མྱི་བོད་ཆ་ག་ནས་བཟུང་སྟེ་ད་དེ་རིང་རྩག་པ་དེ་དུ་འགོར་ནི་མ་གཏོགས་དར་ཟབ་དུ་སོ་ཤུགས་ཆེན་པོ་མ་དར་ཟེར། ད་སྐུ་དྲག་གི་ད་དུ་ཆེན་པོའི་ནང་ཙི་གི་ཟེར་དར་ནོ་མ་གཏོགས། མཇལ་བས་ཤེས། ཡུལ་གྱི་ལྷ་དང་སྔོན་གྱི་དམག་གཉིས་དཔེ་སྦྱར་ནས་བཤད་པ་བྱས་པ་འདི་འདྲ་བ་ལ་མང་བོ་དག་ཕྱིའི་རིག་པ་ལྟ་བུར་སེམས་ངེས་མོད་ཀྱི། ཁོས་ཡུལ་ལྷའི་ཆ་ལུགས་དང་བོད་ཀྱི་མྱི་གི་ཆ་ལུགས་གཉིས་ཀ་བསྡུར་ནས་བཤད་ནོ་འདི་མྱི་མང་ཟིག་གི་ད་ལྟ་ཞ་ཡི་གི་སྐད་ཆ་རེད་ཟེར་ནས་མཐོང་ཆུང་ཡིན་ན་ཐང་ཟེར་ནི་རེད། ད་དེ་ཁོས་འདང་རྒྱག་ས་ཟིག་ཡོད་ཆེ་ཆེ་ཁོ་མཐོང་ཆུང་ཡིན་རྒྱུ་མ་རེད། ང་ད་གསུང་གོ་གི་ནི་ཅི་མེད། རྒྱ་གར་གྱི་གངྒཱའི་ལྷ་མོའི་རྐང་གདུབ་གྱོན་པ་ནས་ཨ་མདོའི་རྨ་རྒྱལ་བུ་མོའི་ཤིང་ཞྭ། རྒྱ་ནག་གི་ཀོན་ཡིན་ཕུ་སའི་བེར་སྔོན་གྱོན་པའི་བར་ཞིབ་ཏུ་ལྟོས་དང་ཡུལ་མིའི་ཆ་ལུགས་སུ་ཕྱེ་མ་ཕྱེ་མངོན་སུམ་དུ་མཐོང་བར་འགྱུར་རོ། ད་རྒྱ་གར་གྱི་ལྷ་འདྲ་ཟེར་ན་གངྒཱའི་ལྷ་མོ་རྐང་གདུབ་གྱོན་ནོ་གི་རེད་ད། རྒྱ་གར་གྱི་མི་མང་ཆེ་བ་རྐང་རྗེན་ཡིན་ནི་རེད། ད་གི་རྒྱ་གར་གྱི་གངྒཱའི་ལྷ་མོ་ད་དུ་ཆེན་པོ་རྐང་རྗེན་ཡིན་ན་རྐང་བའི་ཐོག་གདུ་གུ་གོན། ད་གི་རྐང་བའི་མཛུ་གུ་དུ་སུ་ཐོག་ད་རུང་ལག་པའི་ཐོག་ཡི་མཛུབ་དཀྱིལ་གོན་གྱི་དེ་མོ་རྒྱན་ཆ་འདོགས་ནི་རེད། གི་ཅི་བོད་གི་ད་གནའ་གི་ལྷ་མོ་ཟིག་འདྲ་ཟིག་ཡིན་ཁ་ཡིན་ན་རྐང་གདུབ་ཅན་ཟིག་ཡོད་ནི་མ་རེད། ད་གི་ཅིག་གི་ལྷམ་གོན་ནི་གི་ས་ཆ་ར་རྒྱ་ནག་ལྟ་བུ་ཟིག་ནའང་ད་ག་རང་རེད། དེ་རིང་སོང་ཙི་གི་རྒྱ་གར་གི་གངྒཱའི་ལྷ་མོའི་རྐང་གདུབ་གོན་ནོ་ག་ཟེར། རྨ་རྒྱལ་བུ་མོའི་ཤིང་ཞྭ་གོན་ནོ་ག་ཟེར། རྒྱ་ནག་གི་ཀོན་ཡིན་ཕུ་སི་ཡང་རྒྱ་ནག་གི་བེར་སྔོན་གོན་ནོ་ག་དུ་ཆེན་པོ་ཅི་ཅི་ཞིབ་མོ་བྱས་ལྟོས་ད། ལྷའི་ཆ་ལུགས་དང་ཡུལ་མིའི་ཆ་ལུགས་གཉིས་འདྲ་མི་འདྲ་མངོན་སུམ་དུ་མཐོང་བར་འགྱུར་རོ་ཟེར། ད་གི་ད་ཡང་དགེ་འདུན་ཆོས་འཕེལ་གི་ལྷ་དེ་མོ་ཟིག་མེད་གི་ཟེར་གོ་ནི་མ་རེད་གོ། ལྷ་ཟེར་གི་འདུག་རྒྱུ་ད་ང་ཚོས་དེ་རིགས་བྲིས་ཙི་གི་དེ་མོ་ཟིག་མིན་ན་འབྲི་རྒྱུ་ཡོད་ནི་མ་རེད་ཟེར། སྔ་ན་ལྷོ་པདྨ་འབྱུང་གནས་གི་ཐང་དང་བོ་ནས་ཐུགས་རྗེ་ཆེན་པོའི་སྐུ་ཟིག་དང་སྤྱན་རས་གཟིགས་ཀྱི་སྐུ་ཟིག་དང་སྒྲོལ་མའི་སྐུ་ཟིག་གཉིས་བཞེངས་དགོས་གི་ཟེར་དུས། ད་བཞེངས་ཤེས་ནི་མེད་གི། སངས་རྒྱས་ཆོས་ལུགས་གསར་དུ་དར་ཟིག་ཐུགས་རྗེ་ཆེན་པོ་ཆི་ཟེར་མི་ཤེས་གི། སྒྲོལ་མ་ཆི་ཟེར་མི་ཤེས་གི། ད་ཆི་མོ་ཟིག་བཞེངས་དགོས་ཟེར་ནས་ལྷ་བཟོ་དྲིས་དུས། ད་ན་ཆུང་མང་ལྷ་ན་རིག་ནི། ཞི་ལུ་དེའི་ཡག་མེད་ནོའི་ཚིག་ག་ལྟོས་སྤྱན་རས་གཟིགས་བཞེངས་ཟེར་ནི། བུད་མེད་དེའི་མཛེས་མེད་ནོ་ལྟོས་སྒྲོལ་མ་བཞེངས་ཟེར་ནི། མིའི་བློ་ངོ་ཆེས་ཡིད་དུ་འོང་བ་ཟིག་བཞེངས་རྒྱུ་དེ་སྐུ་དེ་ཡིན་ཟེར་ནི་རེད་ད། ཆེས་ཡིད་དུ་འོང་བ་ཟིག་བཞེངས་དུས་ད་གི་འགྲིག་འདུག་ཟེར། ངེས་པ་དོན་ན་འཕགས་པ་ཐུགས་རྗེ་ཆེན་པོ་ལྟ་བུ་ཟེར་ན་དུས་གསུམ་རྒྱལ་བ་ཐམས་ཅད་ཀྱི་སྙིང་རྗེ་གི་ངོ་བོ་ལ་ཐུགས་རྗེ་ཆེན་པོ་ཟེར་མཚན་བཏགས་པ་རེད་ར། ད་མ་གཏོགས་ད་དེ་རིང་ནི་མེ་ཏོག་ཟིག་ལག་བཟུང་ནི་ལྷ་བའི་ལྷ་བའི་འཇིག་གི་ཡོད་མ་རེད་ར། དངོས་གནས་ འཇམ་པའི་དབྱངས་ཟེར་ན་རྒྱལ་བ་ཐམས་ཅད་ཀྱི་མཁྱེན་པ་དེ་གཟུགས་ཅན་གྱི་རྣམ་པ་ཤར་དུས་འཇམ་པའི་དབྱངས་ཟེར་ན་དེ་རིགས་གོ་ནི་ཡོང་ནི་རེད། དེ་རིགས་སོང་ཙིག་མིའི་བློ་ངོ་ཆོས་ཡིད་དུ་འོང་བ་ཟེར་བྲིས་ན་དེ་ཆོག་ནི་རེད་ད། ལྷ་ཏག་ཏག་ལྷ་གི་རྣམ་པ་དགེ་འདུན་ཆོས་འཕེལ་གི་དག་གསུངས་ནི་རེད། ལོངས་སྐུའི་ཆ་བྱད་ཡང་རྒྱ་གར་གྱི་རྒྱལ་པོའི་ཆ་ལུགས་ཀྱིས་གསུངས་པ་གི་ཟེར་ནི། དངོས་གནས་གི་ལོངས་སྐུ་དགེ་འདུན་ཆོས་འཕེལ་གི་མེད་གི་གསུང་གི་མ་རེད་ད། ལོངས་སྐུའི་རྣམ་པ་ཇི་མ་ཇི་བཞིན་དུ་སངས་རྒྱས་ཀྱིས་ཅིག་གསུངས་ན་ད་ལྟའི་སྐྱེ་བོ་ཕལ་རེ་འཛུགས་ཕྱོགས་ཀྱི་ཁྱབ་ཁོངས་མི་ཤོང་བ་ཅིག་ཟེར་ན་གོ་རྒྱུ་མེད་ན་ཐང་ཟེར་ནི་རེད། དེ་ཡི་སོང་ཙིག་གི་སངས་རྒྱས་ཀྱི་ཆ་ཟེར་ནས་གོ། ཀུན་རྫོབ་ཀྱི་ཆོས་ཐམས་ཅད་གདུལ་བྱའི་རེ་ངོ་ཟིག་ཟེར་གི་འདུག་རྒྱུ་གོ་དོན་ཡང་དེ་ཟིག་གསུང་གོ་ནི་རེད། ད་དེ་ཡ་རྙོག་དྲ་གཞན་ཟིག་རེད། ད་གང་ལྟར་འདི་ནས་འདྲ་ཟིག་ཡིན་ཙིག་གི་ཆི་དེ་མོ་ཟིག་རེད་དག་གསུང་གོ་ད་ཆ་ལུགས་དེ་མོ་ཟིག་རེད། དུག་གསུམ་རྗེན་པར་གཟིགས་པའི་མངོན་ཤེས་དང་། སྤོབས་པའི་འོལ་ཚོད་མ་ཡི་སྤོབས་པ་གཉིས། གང་ལ་གནས་པའི་ཉམ་ཆུང་ང་འདྲ་བདག་ལྐོག་གྱུར་ཡིད་ལ་སྤྱོད་ཚུལ་འདི་ཙམ་ཉིད་ཟེར་ནས། ད་དགེ་འདུན་ཆོས་འཕེལ་འདི་གི་བཤད་པ་རྒྱག་མཁན་གི་མྱི་དང་བཤད་པ་རྒྱག་ས་བོའི་མི་དང་བྱ་དངོས་ཡུལ་དེའི་བར་ལོ་ངོ་སྟོང་ཕྲག་གཅིག་དང་གཅིག་གི་ཆོད་དོ་ནི་རེད་ད། ལོ་1300་ཟིག་གི་སྔོན་གི་མྱི་དང་མྱིའི་ཆ་ལུགས་དང་། ཞྭ་ལུགས་གོམ་སྟབས་དང་ཕོ་བྲང་ཡར་བཤད་པ་རྒྱབ་དུས་ད་དགེ་འདུན་ཆོས་འཕེལ་གི་ཁོ་དུག་གསུམ་རྗེན་པར་གཟིགས་པའི་མངོན་ཤེས་ཁོ་མེད་གི་ཟེར་ནི་རེད། དེ་ཡོད་ད་ན་ཁོ་མངོན་ཤེས་གི་བཤད་གི་དེ་ན་ཆོག་གི་ད། ད་ག་གཅིག་གཅིག་ག་མ་ཤེས་རུང་ད་ག་ཟིག་སྤོབས་པ་གི་ངང་ནས་གང་དྲན་དྲན་བཤད་རྒྱུ་སྤོབས་པ་ཡང་ཁོ་ཡོད་ནི་མ་རེད་ཟེར་ནི་རེད། གནས་ལུགས་མཐོང་ན་གནས་ལུགས་ཀྱི་སྟེང་ནས་བཤད་རྒྱུ་མིན། མ་ཤེས་བཞིན་དུ་འོལ་ཚོད་ཡེད་རྒྱུ་ཁོ་ཡང་སྤོབས་པ་མེད་གི་ཟེར་ནི་རེད། ད་དེ་གཉིས་ཀ་མེད་གི་ད་མེད་རུང་ཁོ་བཤད་པ་རྒྱག་བསམ་གི་ད་བཤད་པ་རྒྱག་བསམ་དུས་ལྐོག་གྱུར་གི་ཡིད་ལ་སྤྱོད་དུས་ཁོའི་སྒོ་འདི་དང་འདི་ལྟ་བ་ནས་སྤྱོད་རྒྱུ་མིན་ཁོ་བཀོད་པ་མེད་གི་དེ་ཟེར་ནི་རེད་ད། ལྐོག་གྱུར་ཡིད་ལ་སྤྱོད་ཚུལ་འདི་ཙམ་ཉིད་ཅེས་སྨྲས་སོ་ཟེར། ད་དེ་དེ་ཐ་མ་རེད། 50་ནང་དུ། ཁ་རྩང་ང་མཚམས་འདི་རེད། ལི་ཡུལ་བོད་ཀྱི་འབངས་སུ་ཚུད་དོ་བྱ་བའི་ལི་ཡུལ་དེ། ཕྱོགས་གར་ཡོད་སོགས་ཀྱང་བར་སྐབས་སུ་ཐམས་ཅད་ཀྱི་བརྒྱུད་པ་ལྟར་གྱུར་ཏེ། ད་འདི་ནས་ཡང་ཁ་རྩང་དང་མི་འདྲ་བའི་བཤད་བྱ་གཞན་ཟིག་རེད་ད། ད་སྤྱིར་བཏང་རྒྱལ་རབས་དེབ་ཐེར་དཀར་པོ་ཁར་ནས་གི་ཆི་ཟེར་རྒྱུ་རྩོམ་པ་པོ་གི་གཞུག་ནས་ད་ཆ་ཟིག་དགོངས་ནས་གོ། དག་སྒྲིག་ཟིག་ཆ་ཚང་བ་ཟིག་ཡིད་ཀྱི་སྐལ་བ་ནས་འགྲོ་ཕལ་ཆེར་མ་འོ་ཟིག་ད། དེ་གི་ད་འདི་ས་བཅད་ས་བཅད་འདི་འདྲ། ད་གི་གང་ལྟར་གི་ཆ་གི་འདི་ལྟ་དགོས་ཟིག་གི་ས་བཅད་དང་འདི་མོ་གི་ལམ་ནས་སྟབས་བདེ་མོ་ཟིག་ཡིན་མིན་ནི་ད་ལྷན་གཅིག་ག་སྐྱོར་གཅིག་ག་རྒྱལ་རབས་གི་བཤད་པ་ལྟ་བུ་ཟིག་རེད། དེ་སོང་ཟིག་གི་ད་ངར་ཆིག་གི་ནང་གསེས་གི་འདི་ཚན་པ་ཚན་པ་ནི་འདྲའི་གོ་བ་བླངས་ཟིག་གི་ཁ་ཚང་། འདིའི་སྔོན་ན་ད་བོད་ཀྱི་མིང་ཐོགས་སྟངས་གི་ཐག་གཅོད་སྟངས་ཅིག་ག་བུད་སོང་ནི་རེད། གཅིག་རེད། དེ་ནས་ང་ཆེ་གི་བོད་ཀྱི་རྒྱལ་རབས་ལ་ཉེ་རུ་འཁོར་བའི་གནའ་བཙན་པོའི་དུས་ཀྱི་བོད་ཀྱི་སྲིད་དབང་གི་ནང་གི་གོ་གནས་ཀྱི་མིང་འདོགས་སྟངས་དང་དེ་བོད་རང་གི་ཐུན་མོང་མ་ཡིན་པའི་བརྡ་ཟིག་ག་སྐོར་ཟིག་བཤད་པ་བུད་སོང་ནི་རེད། དེ་ནས་སྔོན་གྱི་དུས་ཀྱི་བཙན་པོ་ད་གཙོ་བོ་འདི་སྐབས་བཙན་པོའི་དུས་ར། བོད་ཀྱི་བཙན་པོའི་དུས་ཀྱི་རྒྱལ་པོ་དང་བློན་པོ་དེ་དག་གི་ཆས་དང་ཆ་ལུགས། ཞྭ་ལུགས་གོམ་སྟབས་དེ་ཇི་ལྟར་ཡིན་སྙམ་པ་དེའི་གི་སྐོར་ནས་ཡང་བཤད་པ་མདོར་བསྡུས་ཟིག་བུད་སོང་། དེ་ནས་ཚན་པ་གཅིག་སྔོན་གྱི་དུས་སུ་རྒྱལ་པོ་དང་བློན་པོ་ལ་སོགས་པ་ད་གནས་གང་འདྲ་བ་ཟིག་ག་བསྡད་ཡོད་དམ་སྙམ་པའི་དྲི་བ་དེའི་གི་དྲིས་ལན་ཡང་མདོར་བསྡུས་ཟིག་བུད་སོང་ནི་རེད་ར། ད་ཆི་ཟིག་བཤད་གི་ཡོད་གི་ཟེར་ན། ད་ལྟ་གི་ཆེ་གི་བོད་གི་ས་ཆ་རྩ་བ་ཉིད་ནས་མིན་ནི། བོད་ད་རྩི་གི་མེད་ནི། སྔར་བཙན་པོའི་དུས་གི་དུས་བོད་གི་དམག་དཔུང་དང་བོད་གི་ད་ཆི་ཟིག་དགོས་ནི་རེད། མངའ་ཐང་ཆེས་ཆེར་དར་བའི་དུས་སུ་བོད་བཙན་པོའི་ཁྱབ་ཁོངས་འདུམ་མྱོང་ནི། འདི་ཅན་པོའི་ས་ཆ་ཟིག་ག་སྐོར་ཟིག་འདི་ནས་ད་བཤད་རྒྱུ་རེད་བསམ་འདུག་གི། དེ་རིང་སོང་ཙིག་གི་ད་བཙན་རྒྱལ་ཆེན་པོ་ཟིག་གི་ཟིག་གོ་བ། རྒྱལ་པོ་ད་བཙན་རྒྱལ་ཆེན་པོ་ཟིག་གི་ཁུར་གི་མངའ་ཐང་ཆེ་མི་ཆེ། ད་མངའ་ཐང་ཅི་ཙམ་ཆེ་ཐུབ་ཟིག་ཡང་མཚོན་རྟགས་གཅིག་ཁུར་གི་ས་རྒྱ་གི་རྒྱ་ཁོངས་ཆེ་མི་ཟིག་རེད། དེ་ཡང་མཚོན་རྟགས་གཅིག་ཡིན་ནི་རེད། གཅིག་ནས་ད་ཁར་ཉིད་གི་ཆི་ཟིག་རྒྱུ་ཁུར་གི་ཚོང་ལས་དཔལ་འབྱོར་གི་ད་དར་བའི་ཚད་འདྲ་འགྲོ། དེ་བཞིན་དུ་ཤེས་རིག་གི་ད་ཆི་ཟིག་ཤེས་རིག་གི་རྣམ་གྲངས་གང་དང་གི་དར་བའི་ཚད་ལ་སོགས་པ་གང་ལྟར་སྟོབས་དང་ལྡན་པའི་རྒྱལ་ཁབ་ཟིག་དང་སྟོབས་དང་ལྡན་པའི་རྒྱལ་རབས་ཟིག་ད་ཕྱོགས་མང་ང་ནས་ཁུར་གི་མཚོན་རྟགས་མང་ང་ཡོད་ནི་རེད། དེའི་ནང་ནས་ཁུར་གི་ས་རྒྱ་གི་མངའ་ཁོངས་རྒྱ་ཆེ་མི་ཟིག་སྐྱེས་ཙི། འདི་ཡང་བཙན་རྒྱལ་ཆེན་པོ་ཟེར་ན་འདྲ་གི་རྒྱལ་ཁབ་ཟིག་གི་སྟོབས་འབྱོར་མངའ་ཐང་མཚོན་བྱེད་ཀྱི་རྟགས་གཅིག་ཡིན་ནི་རེད་ཟེར། དེའི་སོང་དུས་ད་འདི་ནས་གོང་ནས་ཁ་སང་གི་བཤད་བྱ་དང་མི་འདྲ་བ་ཟིག་ད་ལྟ་བོད་ཀྱི་ས་ཆ་རྩ་བ་ཉིད་ནས་མིན་ནས་སྔར་བཙན་པོའི་དུས་སུ་བོད་ཀྱི་དམག་ཤུགས་དང་བོད་ཀྱི་དབང་ཤུགས་སླེབས་མྱོང་ནས་ས་ཆ་སྐོར་ཟིག་དགེ་འདུན་ཆོས་འཕེལ་གྱིས་འདི་ནས་ཟེར་བཤད་གི་ཡོད་གི། དེ་རེད་ད། ད་ཁ་སང་གི་མཚམས་འདི་རེད། ལི་ཡུལ་བོད་ཀྱི་འབངས་སུ་ཚུད་དོ་བྱ་བའི་ལི་ཡུལ་དེ། ཕྱོགས་གར་ཡོད་སོགས་ཀྱང་བར་སྐབས་སུ་ཐམས་ཅད་ཀྱི་བརྒྱུད་པ་ལྟར་གྱུར་ཏེ། སྔར་བོད་ཀྱི་ལོ་རྒྱུས་ཀྱི་ནང་ལི་ཡུལ་ཟེར་རྒྱུ་བོ་དེ་བོད་ཀྱི་འབངས་སུ་ཚུད་མྱོང་ཟེར་རྒྱུ་འདི་མོའི་སྐད་ཆ་ཟིག་ཡོད་གི། དེ་ཚུད་མྱོང་ཟེར་རྒྱུའི་ལི་ཡུལ་དེ་ཕྱོགས་གང་ཟིག་ག་ཡོད་ནི་ཡིན་ན་དུས་སྐབས་ངེས་ཅན་ཟིག་གི་རིང་ཐམས་ཅད་ཀྱི་བརྒྱུད་པ་ལྟར་གྱུར་ཏེ། ད་དུས་སྐབས་ངེས་ཅན་ཟིག་གི་རིང་དེ་ཆེན་པོ་དེ་དོ་སྣང་མ་བྱུང་ནི་རེད། བོད་ཀྱི་བཙན་པོའི་རྒྱལ་རབས་འཐོར་ནས་སིལ་བུའི་དུས་རབས་ནས་བཟུང་སྟེ་བོད་ཁ་བ་གངས་ཅན་གྱི་ལྗོངས་དེ་ནང་པ་སངས་རྒྱས་པའི་ཆོས་དང་འབྲེལ་བའི་གཙུག་ལག་རིག་གནས། ཇི་སྙེད་ཅིག་དར་ནི་རེད། ད་ཆོས་བརྒྱུད་རིས་སུ་མ་མཆིས་པའི་གྲུབ་མཐའ་མང་བོ་བྱུང་ནི་རེད། མཁས་པ་སྐྱེས་བུ་དམ་པ་མང་བོ་བྱུང་ནི་རེད། དེ་ནས་ད་ཆོས་བརྒྱུད་སོ་སོའི་ཆི་ཟིག་གོ་ནོ་དབང་བསྒྱུར་གི་ཆབ་སྲིད་ཀྱི་ལམ་ལུགས་ཤིག་ཡང་བཙུགས་ནི་རེད། ད་གང་ལྟར་དེའི་སྐབས་ཀྱི་མྱི་ཐམས་ཅད་ཀྱི་སེམས་ནང་ང་ད་འཇིག་རྟེན་གྱི་ཆི་ཟིག་གོ་སྲིད་ཀྱི་ཕྱོགས་ཀྱི་བྱ་བ་མང་ཟིག་དོ་སྣང་ཡེད་རྒྱུའི་སེམས་ཁམས་འདྲ་འགྲོ་ཙི་གི་ཟིག་ཇེ་ཆུང་བར་སོང་ནི་རེད་ར། རིན་ཐང་ལྟ་བའི་དབང་གིས་བོད་ཀྱི་བཙན་པོའི་རྒྱལ་རབས་འཐོར་ནས་སོང་ནི་ད་རིན་ཐང་ལྟ་བའི་འཕོ་འགྱུར་ཟིག་རེད། ལོ་རྒྱུས་ཟེར་གི་འདུག་རྒྱུ་བོ་དེ་མྱི་གིས་སྐྱེད་ནས་ཡོང་ནི་རེད། ལོ་རྒྱུས་ཟེར་གི་འདུག་རྒྱུ་བོ་དེ་མྱི་གིས་ཆི་ཟིག་ག་སྐྱེད། མྱི་གིས་སྐྱེད་དུས་ན་མྱི་གི་ལོ་རྒྱུས་ཟེར་རྒྱུ་བོ་དེ་མྱི་གིས་བསྐྲུན་ནས་ཡོང་ཟིག་གི་གཙོ་བོ་མྱི་ཁུར་གི་དབང་བསྒྱུར་བོ་ནང་གི་སེམས་ཁམས་དང་རིན་ཐང་ལྟ་བ་ཡིན་ནི་རེད། བར་སྐབས་ཟིག་ག་ཀླུ་ཡུལ་དུ་བོད་ཀྱི་འབངས་ཡིན་མིན་དང་འབངས་སུ་ཚུད་མ་ཚུད་དང་ཀླུ་ཡུལ་ཟེར་རྒྱུ་བོ་གང་དུ་ཡོད་མེད་ལ་སོགས་པ་ཀུན་གྱི་བརྒྱུད་པ་ལྟར་འགྱུར་དགོས་པའི་རྒྱུ་མཚན་གང་རེད་ཟེར་ན། བར་སྐབས་ཟིག་ནས་བོད་མི་སྤྱིའི་གི་རིན་ཐང་ལྟ་བ་དེ་ནང་པ་སངས་རྒྱས་པའི་ཆོས་དང་འབྲེལ་བའི་གི་གཙུག་ལག་རིག་གནས་དེ་འཛིན་སྐྱོང་དར་སྤེལ་གྱི་ཐོག་གཙོ་བོ་ཞིག་བརྒྱབ་ནས། དེའི་ཟུར་ནས་ད་འདི་ཅན་པོ་དེ་དོ་སྣང་ལྕགས་ཆེ་ཙམ་མ་ཡིན་ཟེར་ནི་རེད། བརྒྱུད་པ་ལྟར་གྱུར་ཏེ། ལོ་ངོ་བརྒྱ་ཕྲག་དུ་མ་སོང་ཞིང་། ད་ལྟ་བརྒྱུད་ནས་ལོ་ངོ་བརྒྱ་ཕྲག་དུ་མ་སོང་ཟིག། དེའི་བར་ལ་འགའ་ཞིག་གིས་འོལ་ཚོད་བྱས་ཏེ་བར་ཡུལ་དང་ཀླུ་ཡུལ་དོན་གཅིག་པར་བྱས་ནས་གླིང་རི་ལུང་བསྟན་གྱི་གནས་ཐམས་ཅད་ཀྱང་དེ་ཕྱོགས་སུ་ངོས་འཛིན་པ་སོགས་བྱས་སོ། ད་དེའི་བར་དོ་སྣང་ཟིག་རྣམ་པར་དག་པ་ཟིག་བྱུང་མ་བྱུང་ཟིག་མ་མྱོང་ཟིག་ཟེར། དེ་ནས་ད་མིང་ཚིག་འདི་ནས་ཀླུ་ཡུལ་ཟེར་གྱི་མིང་ཚིག་རེ་འཕྲད་དུས་ན་དེ་ཞིབ་ཅིང་ཕྲ་བ་ཡི་དཔྱད་པ་མི་རྒྱག་རང་འོལ་ཚོད་ཀྱི་སྒོ་ནས་བར་ཡུལ་ཟེར་རྒྱུ་དང་ཀླུ་ཡུལ་ཟེར་རྒྱུ་ནི་དོན་གཅིག་པ་ཡིན་པ་གཞིར་བཞག་ཡིན་ཟིག་ཟེར། དེས་མི་ཚད། གླིང་རི་ལུང་བསྟན་གྱི་གནས་ཐམས་ཅད་ཀྱང་དེའི་ཕྱོགས་སུ་ངོས་འཛིན་པ་སོགས་བྱས་སོ། ད་གླིང་རི་ལུང་བསྟན་གྱི་མདོ་ཟེར་གྱི་ཟེར་བ་ཀ་སངས་རྒྱས་ཀྱིས་གསུངས་ནས། དེའི་མདོ་དེའི་ནང་ལུང་བསྟན་པའི་གནས་དང་ཡུལ་དང་གང་ཟག་ལ་སོགས་པ་མང་ཆེ་བ་ད་ཀླུ་ཡུལ་ཡིན་ས་རེད་ད། ཡིན་རུང་བར་ཡུལ་དང་ཀླུ་ཡུལ་གཉིས་ཀ་དོན་གཅིག་གི་འདི་ནི་གླིང་རི་ལུང་བསྟན་གྱི་གནས་ཐམས་ཅད་ཀྱང་དེའི་ཕྱོགས་སུ་ངོས་འཛིན་པར་བྱས་སོ་ཟེར། ད་དེང་སང་བར་ཡུལ་ན་གླིང་རི་ལུང་བསྟན་ཟེར་ནི་རི་ཟིག་ཡོད་གི་རེད། ང་དེའི་ཐོག་འགྱོ་མྱོང་། གནའ་ཟིག་ག་92གི་ལོ་རེད། ལོ་གསར་གི་སྐབས་ང་དེ་དུས་བར་ཡུལ་ར་ཡོད། ད་དེ་དུས་ང་ལོ་17འདྲ་ཟིག་གི་སྐབས་རེད། ང་ཅིའི་ཕ་ཡུལ་གཅིག་པ་ཚོང་བ་ཅག་གི་ཆ་ཚང་དེ་ཐོག་བསང་ཟ་རྒྱུ་ར་སྐྱིད་པོ་ཡིན་འགྱོ་གོ་གི། དེ་ཐོག་འགྱོ་མྱོང་། གཞུག་ཟིག་ནས་དགེ་འདུན་ཆོས་འཕེལ་གིས་གསུངས་ནས་གླིང་རི་ལུང་བསྟན་ཟེར་རྒྱུ་ཀླུ་ཡུལ་ར་ཡོད་རྒྱུ་ཟིག་ད་ག་ཟིག་བཙན་པོ་ཡིན་ན་བར་ཡུལ་ར་སྦྱར་ནས་ནོ་གཞུག་ནས་ཧ་གོ་ནི་མ། སྐབས་དེ་དུས་ད་གླིང་རི་ལུང་བསྟན་ཡིན་པ་གཞིར་བཞག་གི་བསྡད་ནི་རེད་ད། དེ་སོགས་ཐམས་ཅད་ད་དེའི་ཕྱོགས་སུ་ངོས་འཛིན་པ་སོགས་བྱས་སོ། དེ་ནས་ལོ་ཙཱ་བ་ཤམྦྷ་ལ་བའི་ཞལ་ནས་དེང་སང་བོད་ན་ཀླུ་ཡུལ་ངོས་འཛིན་མཁན་རེད་མདའ་བ་དང་ངེད་གཉིས་ལས་མེད་ཅེས་གསུངས་པ་གྲགས་པ་ཡང་ཕལ་ཆེར་དོན་ལ་གནས་པ་ཡིན་ལ། ད་མྱི་མང་ཆེ་བ་ཟིག་གིས་ཀླུ་ཡུལ་ཟེར་རྒྱུ་དེ་རིགས་དོ་སྣང་མ་ཡེད་གང་ཡིན་རྩད་མ་བཅད་རེད་ཡ། ད་རྩད་གཅོད་པའི་དགོས་པ་མ་བོ་ནི་རེད་མི། ད་ཧ་ལས་པའི་གནད་འགག་ཆེ་པོ་ཟིག་མ་རེད་རེད། ད་དེ་དུས་མྱི་ཐམས་ཅད་ཀྱི་སེམས་ནང་ད་དེ་ཅན་མོའི་གནད་འགག་དེ་གལ་ཆེན་མོ་ཟིག་མ་ཆགས་ནི་རེད་ད། དེ་ནས་འོལ་ཚོད་ཀྱི་དབང་དུ་བྱས་ནས་ཀླུ་ཡུལ་དང་བར་ཡུལ་གཉིས་ཀ་དོན་གཅིག་པ་བྱས་དུས། ད་ཤམྦྷ་ལ་བའི་ཆི་ཟིག་ཟེར་ཟེར་ན། ཀླུ་ཡུལ་ཅ་སྟག་ཟིག་ངོས་འཛིན་མཁན་རེད་མདའ་བ་དང་ངེད་གཉིས་ཀ་མིན་མེད་དག་གསུངས་མྱོང་ཟིག། ངེད་གཉིས་ལས་མེད་ཅེས་གསུངས་པ་གྲགས་པ་ཡང་ཕལ་ཆེར་དོན་ལ་གནས་པ་ཡིན་ལ། བར་ཡུལ་དང་ཀླུ་ཡུལ་མི་གཅིག་པ་ནི་གྲོ་ལུང་བས་ཟེར། ད་བཀའ་གདམས་གི་བླ་མ་ར་གྲོ་ལུང་བས་ཆི་གསུངས་ཡོད་གི་ཟེར་ན། རྒྱ་གར་ཤར་ནུབ་ཀླུ་དང་བར་པོའི་ཡུལ། ཞེས་དེ་གཉིས་ཡུལ་སོ་སོར་གསུངས་པས་ཀྱང་ཤེས་ནུས་ལ། རྒྱ་གར་ཤར་ནུབ་ཀླུ་ཡུལ་བར་པོ་ཟེར་ན་ཡུལ་སོ་སོ་ཡིན་ནོ་དེ་གྲོ་ལུང་བས་གསུངས། དེའི་ནང་ཡང་ཀླུ་ཡུལ་དང་བར་ཡུལ་གཉིས་ཀ་ད་སོ་སོ་ཡིན་པ་ཤེས་ཐུབ་གི་དག་གསུངས་ནི་རེད། དེས་མི་ཚད་བཅོམ་ལྡན་རིག་རལ་གྱིས་ཀྱང་ས་གནོན་བཟང་པོའི་ཀླུ་ཡུལ་དེ་རྒྱལ་པོ་མཚམས་ཀྱི་བར་པོ་མིན་ཟེར། ད་ཀླུ་ཡུལ་གྱི་རྒྱལ་པོ་ས་གནོན་ཟེར་གི་འདུག་རྒྱུ་དེས་བཟུང་བའི་ཀླུ་ཡུལ། ས་གནོན་ཟེར་གྱི་ས་སྐྱོང་མིའི་དབང་པོ་དེས་དབང་བསྒྱུར་བྱས་མྱོང་བའི་ཀླུ་ཡུལ་ཟེར་རྒྱུ་དེ་དེང་སང་རྒྱ་གར་དང་བོད་གཉིས་ཀྱི་ས་མཚམས་ན་ཡོད་ཀྱི་བར་པོ་དེ་མ་རེད་ཟེར། ཞེས་ཤིན་ཏུ་གསལ་བར་གསུངས་སོ་ཟེར། ད་བོད་རང་གི་སྔོན་གྱི་མཁས་པ་སྐྱེས་ཆེན་མང་ཟིག་གི་ལུང་དྲངས་ཡོད་གི། དེས་ན་ད་དེ་དག་གི་ལུང་དེ་ཚོའི་ནང་ཡང་ཤིན་ཏུ་གསལ་བོ་ཡོད་གི། ཀླུ་ཡུལ་དེ་བར་པོ་དང་ཁ་ཁ་ཡིན་ནོ་དེ་དགེ་འདུན་ཆོས་འཕེལ་ཁོས་ད་ག་ཟིག་བཤད་གི་ཡོད་ནི་མིན་ཟེར། བོད་རང་གི་མཁས་པའི་གསུང་ནང་དེ་རིགས་ཚིག་ཟིན་ཕྲན་ཚེགས་ཕྲན་ཚེགས་ནི་ཡོད་གི་ཟེར། དེས་ན་ཀླུ་ཡུལ་དེ་ནི་བོད་ཀྱི་བྱང་རྒྱབ་དང་ཨུ་རུ་སུའི་ལྷོ་མཐར་ཆགས་པའི་རྒྱ་གར་སྐད་དུ་སྐམ་ས་འདྲེས་བྱ་ཟེར་ནས། ཡུལ་གཞན་དུ་ཏུར་ཀི་སི་ཐན་རྒྱ་ནག་པའི་ཤིན་ཅང་དུ་འབོད་པ་འདི་ཡིན་ཏེ། ད་ཤིན་ཅང་ར་ཤིན་ཅང་དུ་འབོད་པ་འདི་ཡིན་ཏེ། ད་ཀླུ་ཡུལ་ཟེར་གི་འདུག་རྒྱུ་དེ་ཆི་མོ་ཟིག་རེད་ཟེར་ན། བོད་ཀྱི་བྱང་རྒྱབ། ད་བོད་ཀྱི་བྱང་རྒྱབ་རེ་རེ་མངའ་རིས་ཀྱི་ཡར་རྒྱབ་ས་དེ་ཆགས་ཡོད་ནི་རེད། ཨུ་རུ་སུ་གི་ལྷོ་མཐའ་དེ་ཆགས་འདུག་དེ་རྒྱ་གར་སྐད་དུ། རྒྱ་གར་རྣམས་ཀྱིས་ཆི་ཟེར་གི་ཟེར་ན་སྐམ་ས་འདྲེས་བྱ་ཟེར་གི་ཟེར། ཡུལ་གཞན་དུ་ཏུར་ཀི་སི་ཐན་ཟེར། ད་དེང་སང་འདི་ཟེར་ན། ཤིན་ཅང་བ་ཁུ་རིག་ཅག་གིས་ཤིན་ཅང་གི་མྱི་ཁུ་རིག་ཅག་གིས་ཤིན་ཅང་གི་མྱིང་ཤིན་ཅང་ཟེར་ནི་མ་རེད། ཤིན་ཅང་ཟེར་ནོ་དེ་དགའ་ནི་མ་རེད། དེ་ཐ་སྙད་དེ། ཤར་ཏུར་ཀི་སི་ཐན་ཟེར་ནི་རེད། རྒྱ་སྐད་ཀྱི་ཏུང་ཐུའུ་ཟེར་ནི་རེད། ཤར་ཏུར་ཀི་སི་ཐན་ཟེར་ནི། ཤིན་ཅང་ཟེར་གི་འདུག་རྒྱུ་དེ་ཐ་སྙད་དེ་རྒྱ་ནག་གི་ཆིན་རྒྱལ་རབས་ཀྱི་རིང་ལ་བཏགས་ནི་རེད། ཕལ་ཆེར་ཆན་ལུང་གི་རིང་ཡིན་རྒྱུ་རེད། དེ་བཏགས་ནི་རེད། ཤིན་ཅང་ཟེར་ནོ་རྒྱ་སྐད་ཀྱི་ཚིག་གི་ནང་དོན་ཆི་མོ་ཟེར་ནི་ཟེར་ན། ཤིན་ཏུ་ཅང་ཐུའུ་ཟེར་ཚིག་གི་རྒྱ་གི་རྒྱལ་ཁོངས་གསར་བ་ཟེར་ནི་རེད། ད་སྐབས་དེ་དུས་ཆིན་རྒྱལ་རབས་ཀྱི་སྐབས། ད་ལྟའི་སྔོན་ནས་རྒྱ་ནག་དང་བར་འབྲེལ་བ་ཞིག་ཡོང་ནི་རེད། ལོ་ངོ་2000ཡར་མར་ཟིག་ནས་ད་ཤིན་ཅང་གི་ས་ཆ་དེ་སྤྱིར་བཏང་མྱི་མང་གི་ད་རྩོད་རྙོག་བརྒྱབ་ནི་དེ་གཏན་ཚུགས་པ་ཟིག་གཅིག་ག་རྒྱལ་སྲིད་བརྟན་པོ་ཟིག་འཛུགས་མ་མྱོང་ནི། དེ་མིན་གཅིག་གི་གཅིག་གི་དབང་བསྒྱུར་གི་རྩོད་པའི་ས་ཆ་ཆེ་ཟིག་རེད། རྒྱ་ནག་གི་ལོ་ངོ་སྟོང་ཕྲག་མང་གི་འབྲེལ་བ་ནི་རེད། ད་ལྷག་པར་དུ། ཆིན་རྒྱལ་རབས་ཀྱི་སྐབས་ད་རྒྱ་ནག་གི་དངོས་སུ་ད་ཆིན་རྒྱལ་རབས་ཀྱི་ཆན་ལུང་གི་དབང་སྒྱུར་ཡིན་ནི་ད་ཆན་ལུང་གི་ཁུར་གི་ས་བྲིས་ཐོག་བྲིས་བཞག་ནི་རེད་ར། ས་བྲིས་ཐོག་བྲིས་ནི་ད་འདི་ད་ས་ཆ་གསར་བ་ཡིན་ཟེར་ནི་རེད། 新的疆土 ཟེར་ནི་རེད། ད་གི་གསར་བ་ད་གི་新疆 ཟེར་ནོ། ད་གི་新疆 ཆ་ག་དེ་གི་新疆 ཟེར་དུས་རྩ་བ་ཉིད་ནས་གོ་ནི་མ་རེད། 新疆 ཁིར་ཆ་མཚོན་ན་新疆 ཟེར་ནི་མ་རེད། 新的疆土 ཟེར་དུས་ས་ཆ་གསར་བ་ཟེར་ནི་རེད། གསར་བ་ཟེར་ནོ་ལོ་ངོ་སྟོང་ཚོ་ཆ་ཟེར་ནི་ཁོང་ཆ་འདི་ཐོག་འཚོ་བ་རོལ་ནི་ཡིན་ཟེར་བ་ནི་རེད། ད་གི་ཏུར་ཀི་སི་ཐན་ཟེར་རྒྱུ་ད་བེད་སྤྱོད་གཏང་དགོས་ནི་རེད། ད་ཤར་ཏུར་ཀི་སི་ཐན། ད་ནུབ་ད་土耳其 ཡིན་ནི་ཨེ་ཡིན། ད་གང་ལྟར་ཤར་ཏུར་ཀི་སི་ཐན་དེ་ཡིན་ཟེར་ནི་རེད། རྒྱ་ནག་པས་新疆 ད་新疆 ཟེར་ན་新疆 དུ་འབོད་པ་འདི་ཡིན་ཏེ། འདིའི་ཤར་མཐའ་མཚོ་སྔོན་པོའི་བྱང་རྒྱབ་དང་འབྲེལ་ཞིང་ནུབ་ཀྱི་མཐའ་ནི། མངའ་རིས་ལ་དྭགས་ཕྱོགས་དང་ཚོང་འབྲེལ་ཡོད་པའི་ཡར་ཀན་བྱ་བ་དེ་ཡིན་ལ། སྔར་ཕྱོགས་འདིར་བསྟན་པ་རྒྱ་ཆེར་དར་བ་ལ་སྲོང་བཙན་གྱི་སྐུ་དུས་ཙམ་ན་ཆོས་བསྣུབས་ཏེ་དགེ་སློང་རྣམས་བོད་དང་རྒྱ་གར་དུ་བྲོས། དེ་ནས་བཟུང་ཀླ་ཀློའི་རྒྱལ་ཁམས་ཀྱི་ལྟེ་བ་ལྟ་བུར་གྱུར་ཏེ་ཡོད་ཅིང་ཟེར་བ། ད་འདི་ཡང་ཙི་གེ་ཟིག་དོགས་པ་ཟིག་རེད། ད་འདི་དགེ་འདུན་ཆོས་འཕེལ་གི་འདི་གསུང་འདི་ཙམ་ཡིན་མིན་ཟིག་དགོས་ནི་ར། ད་སྤྱིར་བཏང་གི་新疆 དུ་མཚོ་སྔོན་པོའི་བྱང་རྒྱབ་དང་འབྲེལ་ཞིང་ནུབ་ཀྱི་མཐའ་ནི་མངའ་རིས་ལ་དྭགས་ཕྱོགས་དང་ཚོང་འབྲེལ་ཡོད་པའི་ཡན་གར་བྱ་བ་དེ་ཡིན་ཟེར་ནོ། ད་ལྟ་བརྒྱ་ཆ་100་རེད་ར། ཚོང་གི་ལམ་ཁ་ཆེན་པོ་ཟིག་རེད། སྔོན་ཆད་རྒྱ་ནག་གི་གནའ་ཡིག་གི་མྱིང་ང་新疆 ང་西域 ཟེར་བ་ནི་རེད། 西域 ཟེར་ནི་ད་ནུབ་ཕྱོགས་ཟེར་ནི་རེད། དོན་དག་ཟིན་ཁ་རེད། ད་ཉེ་བའི་དུས་སུ་རྒྱ་ནག་གི་རྩོམ་པ་པོ་ཝང་ལི་ཞུང་གི་དཔེ་ཆ་ཟིག་འབྲི་རྒྱུའི་ནང་ང་དེ་ཟེར་བ་ནི། 你的西域，我的东土 ཟེར་བ་ནི་རེད། དཔེ་ཆ་གི་མྱིང་ང་། ཨོ་མ་རེད་གོ། 你的东土，我的西域 ཟེར་ནི་རེད། ད་ལྟ་གོ་དོན་དེ་མོ་ཟིག་རེད། ཁོང་ཆ་རྒྱ་ནག་གི་གནའ་ཟིག་ནས་ས་དེ་བདག་བཟུང་བ་ནོ་ད་ས་དེ་ངོས་བཟུང་བ་ནོ་ད་རྒྱ་ནག་གི་ཐ་སྙད་གི་ས་དེ་ཟིན་ཡོད་ནོ་དེ་བཤད་གོ་ནི་རེད། ངོ་ད་ཁོང་ཆོས་མཚོན་ན་དེ 西域 རེད་ཟེར་ནི། ཁྱེད་ཅག་གིས་འདི་མྱིང་东土 ཟེར་གོ་གི་ཟེར་ནི་རེད། དེ་མོ་དཔེ་ཆ་ཟིག་བྲིས་ཡོད་ནི་རེད། ད་ལོ་ངོ་སྟོང་ཚོ་གཉིས་གི་རྒྱ་ནག་གི་ཧན་རྒྱལ་རབས་ཀྱི་ཧན་ཝུའུ་ཏི་གི་རིང་ནས་ས་ཆ་དེ་ཚོང་གི་སྟེང་ནས་འབྲེལ་ལམ་ཆགས་དགོས་ས་རེད་ད། དེ་ནས་གང་ལྟར་དུ་ཚོང་གི་འབྲེལ་ལམ་སྤྱིར་བཏང་གི་ཚོང་གི་ད་རྒྱ་ནག་གི་དར་ཟབ་ཀྱི་ཚོང་། ད་ག་དར་ཟབ་ཀྱི་ཚོང་གི་བརྒྱུད་ལམ་ཆེན་པོ་ཟིག་རེད། ཨ་རབ་དང་རྒྱ་ནག་གི་བར་དར་ཟབ་ཀྱི་ཚོང་གི་བརྒྱུད་ལམ་དེ་ལོ་ངོ་སྟོང་ཕྲག་གཉིས་ཡར་མར་གྱི་ལོ་རྒྱུས་ཡོད་ས་རེད། དེ་གི་ཚོང་གི་བརྒྱུད་ལམ་ཆེན་པོ་ཟིག་རེད་ད། ད་སྔར་ཕྱོགས་འདིར་བསྟན་པ་རྒྱ་ཆེར་དར་བ་ལ་ཟེར་ནོ་ད་བདེན་པ་དངོས་གནས་རེད། སངས་རྒྱས་ཀྱི་ཆོས་ཀྱི་བསྟན་པ་རྒྱ་ཆེར་དར་བ་ནི་新疆 གི་ས་ཆ་དེ། ད་新疆 གི་ས་ཆ་དེ་ད་དེང་སང་དབྱི་སི་ལན་གྱི་ཆོས་ལུགས་ཁ་ཆེའི་ཆོས་ལུགས་ཀྱི་ལྟེ་གནས་ལྟ་བུར་གྱུར་པའི་ལུང་བ་སྐོར་ཟིག་སྔར་ནང་པའི་བསྟན་པ་ཤས་ཆེར་དར་ས་རེད། ད་གཅིག་ན་新疆 རེད། གཉིས་ན་དེང་སང་གི་ཨབ་གན་ཟེར་གོ་ག་ད་རྒྱ་སྐད་གི་ཨ་ཧྥུ་ཧན་ཟེར་ནི་ས་ཆ་བཟོ་ག་དེའི་ས་ཆ་དེ་རེད། དེ་ནས་ད་འདི་གི་ཁ་ཆེ་པ་ཀི་སི་ཐན་གི་ས་ཆ་དེ་ཚོ་སྔོན་ཆད་ནང་པའི་བསྟན་པ་ཤས་ཆེར་དར་ས་རེད། དཔེར་ན་དེང་སང་གི་ཨབ་གན་ལྟ་བུ་ཟིག་ག་མཚོན་ཁ་ཡིན་ན། མུ་སི་ལམ་གི་ཆོས་ལུགས་གཅིག་པོ་དར་ཆེ་རུང་ནི་རེད། དེ་མི་ཚད་ད་ཉེ་བའི་ལོ་ཁ་ཤས་ཟིག་གི་སྔོན་ན། སྦིན་ལ་ཐན་ཟེར་གི་འདུག་རྒྱུ་དེའི་གི་ས་ཆ་དེ་དབང་བསྒྱུར་ཡེད་དོ་ནི་སྐབས་དེ་ད་ཁུ་རོ་མ་རེད་གོ། ད་དེ་གི་གྲུབ་མཐའ་ཐ་ལི་བན་ཟེར་གི་འདུག་རྒྱུ་དེ་གཅིག་གི་དབང་བསྒྱུར་ཡེད་དོ་ནི་སྐབས་དེ་ན་སྟོན་པའི་སྐུ་ཟིག་ཧ་ལས་པའི་ཆེ་ཟིག་རྡོ་སྐུ་ཆེན་པོ་བཟོ་ནོ་མེ་སྒྱོགས་རྒྱག་གཏོར་བཞག་ནི་རེད། ད་ཁྱེད་ཅག་གིས་ཧ་གོ་ན་ཐང་དུ་གློག་བརྙན་སོགས་ལས་བཞག་གོ་གི་ད། གང་ལྟར་སྟོན་པའི་སྐུ་དེ་ལོ་ངོ་1300་ལྷག་གི་ལོ་རྒྱུས་ཡོད་གི་ད། དེའི་སོང་ཙི་གི་སྔར་དེ་ལ་སངས་རྒྱས་ཀྱི་བསྟན་པ་ཤས་ཆེར་དར་མཚོན་ཐུབ་གི་ཟེར་ན་ཤིན་ཅང་ན་དེ་ཅག་ཧར་སེར་བསྐྱར་དོ་ནི་ཁྱིམ་མཚེས་རེད། ཨ་ཧྥུ་ཧན་ཟེར་གི་འདུག་སོ་ས་ཆ་དེ། དེའི་སྟོན་པའི་སྐུ་དེ་ཟིག་མ་གཏོར་ཟེར་མཉམ་འབྲེལ་རྒྱལ་ཚོགས་ཀྱི་འབོད་སྐུལ་ཧ་ལས་པ་ཡིན་ནི་རེད། སྐུ་མདུན་གྱི་ཕྱག་ཡིག་ཐེངས་མ་གཉིས་བསྐུར་ནི་རེད་ཟེར་ད་བདེན་ནི་མི་བདེན་མི་ཤེས་ད། ད་འཛམ་གླིང་གི་རིག་གནས་ཀྱི་ཤུལ་བཞག་གི་མཚོན་རྟགས་ཆེན་པོ་ཟིག་རེད་མ། ད་གི་ཆོས་ཀྱི་ད་ལྟའི་ཆོས་ལུགས་ཡང་འབོད་པ་མེད་གི། ད་ལྟ་ཞིག་མ་གཏོར་ཁ་དྲོ་ཟེར་ནི་རེད་ཟེར་ད་གང་ལྟར། དེ་ཁ་དྲོ་ཟེར་གྱི་མ་ཆེ་ནི་རེད། མེ་སྒྱོགས་རྒྱག་གཏོར་བཞག་ནི་རེད། ད་ཡོད་ནི་རེད། དངོས་སུ་བརྙན་རིས་དེང་སང་ལྟ་ས་ཡོད། དེའི་སྐུ་དེ་དེ་མོ་རྙིང་བ་ཟིག་ནོ་ཆི་ཟིག་གིས་ཤེས་ནི་རེད་ཟེར་ན། རྒྱ་ནག་གི་སློབ་དཔོན་ཞན་ཙང་ཡོད་ད། ཐང་སན་བླ་མ་གི་ཅིག་སྤོས་མགོ་ཅན་ཅན་པོ་དེའི་ནང་གི་ཐང་སན་བླ་མ་དེ་སྒྲུང་གི་ནང་བྲིས་ནི་རེད། ད་གང་ལྟར་དངོས་ཡོད་ད་དེ་མོ་གི་མྱི་ཟིག་ཡོད་ནི་རེད། མྱིང་ཞན་ཙང་ཟེར་ནི་རེད། དེ་རྒྱ་གར་ར་ཡར་ཕེབས་དུས་ན་འདི་བྱང་རྒྱུད་དུ་བྱང་ཕྱོགས་དུ་བརྒྱུད་ནི་དེ་རིང་སྐོར་ར་ཡིན་ནི་རྒྱ་གར་ར་ཕེབས་ནི་རེད། ད་དེའི་ལམ་གི་བཀོད་པ་དང་ཉིན་རེ་ཉིན་རེ་གི་གནས་ཚུལ་ཐོ་རྒྱབ་ནོ་བྲིས་སོང་ནོ་ཞན་ཙང་གི་ལམ་ཡིག་གི་ནང་ད་རེས་གི་སྐུ་དེ་ཡོད་ཀྱག་ནི་རེད། ད་གི་ཞན་ཙང་ལོ་1300་འགོར་ཁྱེར་འོང་དུས་སྐུ་དེ་ལོ་1300་ཡར་ནང་འགོར་ཡོད་པ་གཏན་འཁེལ་སོང་ནི་རེད་ར། དེ་ཡར་ནང་ཆི་མོ་ཟིག་འགོར་རོ་ད་རུང་ཧ་མི་གོ་གི། ད་ཕལ་ཆེར་འདིའི་ཕྱོགས་དུ་འཕགས་པ་ཀ་ཏྱ་ཡ་ན་བྱོན་པའི་ཡུལ་དེ་མོ་ཡིན་གྱི་རེད་བསམ་གི། ད་དེའི་སོང་ཙི་གི་སྔར་ཕྱོགས་འདིར་བསྟན་པ་རྒྱ་ཆེར་དར་བ་ལ་ཟེར། ད་སངས་རྒྱས་ཀྱི་བསྟན་པ་ཤས་ཆེར་དར་བའི་གནས་རེད་དེ་སོ། ཤིན་ཅང་ཆེན་པོ་ད་དེ་ཨ་ཧྥུ་ཧན་ཆེན་པོ་དེ་མ་ཟད་གི་གཅིག་གི་ཨོ་རྒྱན་མཁའ་འགྲོ་གླིང་ཟེར་གི་འདུག་སོ། ཨོ་རྒྱན་གི་ཡུལ་དེ་ཕལ་ཆེར་ཨ་ཧྥུ་ཧན་ཡིན་ས་རེད། གསང་སྔགས་ཀྱི་རྒྱུད་མང་ཆེ་བ་དེ་ནས་དར་ཁྱེར་འོང་ནི་རེད། ད་གི་བསྟན་པ་རྒྱ་ཆེར་དར་བ་ལ་ཟེར། དར་བ་ལས། སྲོང་བཙན་གྱི་སྐུ་དུས་ཙམ་ན་ཆོས་བསྣུབས་ཏེ་ཟེར་ཡོད་གི། ད་དེའི་རྗེས་སུ་མུ་སི་ལམ་གྱི་ཆོས་ལུགས་དར་ཁྱེར་འོང་ནི་ཤིན་ཅང་གི་ཡུལ་ནས་ནང་པ་སངས་རྒྱས་པའི་ཆོས་ད་ཕལ་ཆེར་ཟེར་རྒྱུ་ནི་མ་ད་ལྟའི་དུས་སུ་རྩ་མེད་ཆགས་སོང་ནི་རེད། ཕལ་ཆེར་ད། ཆགས་སོང་ནི་རེད། ད་ཆགས་ནི་དུས་ཚོད་དེ་སྲོང་བཙན་གྱི་སྐུ་དུས་ཡིན་མིན་ཐེ་ཚོམ་རེད་ཟེར། རྒྱ་གི་ཡིག་ཆ་དང་རྒྱ་གི་ལོ་རྒྱུས་མང་ཆེ་བའི་ནང་དུས་རབས་10་པ། དུས་རབས་10་པའི་ནང་ཙམ་མ་དེ་ཟེར་ར་ད་མུ་སི་ལམ་གྱི་ཆོས་ལུགས་དར་རྒྱུའི་འགོ་བཟུང་ནི་ད། ད་གཞུག་ནས་དུས་རབས་12་པ་དུས་རབས་13་པའི་ནང་ ད་དཔེ་དེ་མོ་ཟིག་རང་གི་ཆོས་ལུགས་ཆགས་སོང་ནི་ཡིན་ཟེར་ནས་དེ་རིགས་འགྲེལ་བཤད་ད་རེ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 ་ནས་བརྒྱབ་ཡོད་གི། ད་དེ་རིགས་སོང་ཙང་གི་སྲོང་བཙན་གྱི་སྐུ་དུས་ཆོས་ནུབ་པའི་དུས་དེ་སྲོང་བཙན་གྱི་སྐུ་དུས་ཡིན་ན་དུས་རབས་བདུན་པའི་ནང་རེད་ཨ། དུས་རབས་བདུན་པ་རེད། བརྒྱད་པའི་ཡིན་མིན་དུ་དེ་ཡིན་མིན་དུ་ཙིག་གེ་ཟིག་དོགས་གཞི་ཡོད་གི་ཟེར་ན། ད་ད་རུང་ཁྱེད་རྣམ་པ་ཡིན་ན་ཡང་ལོ་རྒྱུས་ཡ་ཉམས་ཞིབ་ཡོད་བསམ་ན་ཅན་པོ་ག་ལེ་ག་ལེ་དེ་བརྟག་དཔྱད་རྒྱག་དགོས་ཀྱི་རེད་བསམ་གི། ད་སྲོང་བཙན་གྱི་ཡར་ནང་ན་ད་ཤིན་ཅང་གི་ས་ཆ་དེ་སྔ་ན་ཐང་རྒྱལ་རབས་ཀྱི་ཚོང་གི་རྒྱུ་ལམ་རེད་ད། རྒྱ་གི་ལོ་རྒྱུས་སྨྲ་བ་རྣམས་ཀྱིས་སྐབས་དེ་དུས་ཐང་གི་ཁྱབ་ཁོངས་ཡིན་ཟེར་ནི་རེད་ད། ད་ཐང་གི་ཁྱབ་ཁོངས་ཡིན་མིན་མི་ཤེས། ཐང་གི་དབང་སྒྱུར་གི་གི་ཉིད་གི། ཐང་གི་དབང་སྒྱུར་གི་ཤུགས་རྐྱེན་ཆེས་ཆེས་ཆེ་བའི་ས་ཆ་ཟིག་ཡིན་ཟེར། ཡིན་ཟེར། ད་ཐང་རྒྱལ་རབས་ཀྱི་ནང་རྙོག་དྲ་ཟིག་ཨན་ཧྲི་ཀྲི་ལོན་ཟེར་རྒྱུ་ཟིག་བུད་ནི་རེད། དེའི་རྙོག་དྲ་དེ་གི་ཐང་གི་སྟོབས་ཤུགས་ཆེས་ཆེར་མར་ར་ཆག་ཆེར་འོང་ནི་སྐབས། བོད་གི་ད་བཙན་པོའི་དམག་དཔུང་ཧ་ར་ཧ་ར་རྒྱབ་བྱས་ནི་ལོ་ངོ་ད་བརྒྱ་ཕྲག་གཅིག་ཟིག་རྦད་དེ་བོད་གི་བཙན་པོའི་ས་ཆ་དེ་བཟུང་བཞག་བཟུང་ནི་གཞུག་ནས་ད་བོད་གི་བཙན་པོ་ཡང་དབང་ཤུགས་འཐོར་ནས་རྗེས་སུ་ཤིན་ཅང་གི་ས་ཆ་དེ། རྒྱ་གི་ལིའོ་རྒྱལ་ཁབ་ཟེར་གྱི། ཤིས་ལིའོ་རྒྱལ་ཁབ་ཟེར་གྱི་བཟུང་ནི་རེད། དེ་རྒྱ་གི་ད་སུང་བྱང་མའི་སྐབས་ཀྱི་རྒྱལ་ས་ཟེར། དེ་དག་ག་ནས་ཡང་ད་རྒྱ་འདི་རྙོག་དྲ་ཏག་ཏག་རེད། ཅིན་རྒྱལ་རབས་ཟེར་གི་འདུག་རྒྱུ་ད། ཆི་ཟིག་གོ་ནི་ཉི་སྒྲོན་པ་ཡིན་གྱི་ར། ད་དེ་ཆི་གི་གི་ཉི་ཚར་གྱི་ནི་ད་ད་དེའི་ལིའོ་དེ་ཆི་ཏན་ཟེར་གི་འདུག་རྒྱུ་དེའི་མི་རིགས་དེ་བཙུགས་ནི་རེད། དེ་གི་དེའི་རྒྱལ་སྲིད་ཟེར་རབས་ཐོན་ཕྱིར་འོང་ནི་ཤིན་ཅང་ནས་ཡང་ལོ་ངོ་100་ཡར་མར་ཟིག་དབང་སྒྱུར་གི་ས་ཆ་ཆི་ཟིག་གོ་ནི་རེད་གོ། རྒྱལ་ཁབ་ཆུང་ཆུང་ཟིག་ཡང་བཙུགས་ཡོད་ས་རེད་ད། གང་ལྟར་ཤིན་ཅང་ཟེར་གི་འདུག་རྒྱུ་དུས་རྣམ་པ་ཀུན་ཏུ་དེ་རིགས་དབང་སྒྱུར་མང་། གཅིག་གི་འཕྲོ་གཅིག་གི་དབང་སྒྱུར་དབང་སྒྱུར་བརྗེ་རེས་གི་འདུག་སའི་ས་ཆ་ཟིག་རེད། རེད་དེ། དེའི་དུས་སུ་ད་རུང་ཧོ་གི་ནང་བ་ད། ཁ་ཆེ་གི་ཆོས་ལུགས་དེ་སོགས་གི་ཉིད་གི་ད་རེས་གི་དེའི་ཆི་ཏན་གི་མི་རིགས་དེ་གི་རྒྱལ་སྲིད་དེ་རྒྱལ་ཁབ་བཙུགས་དུས་ན་རྒྱལ་སྲིད་དེ་གི་ཆོས་ལུགས་གི་སྲིད་ཇུས་དེ་ཧ་ཅང་གུ་ཡངས་ཟིག་ནི། ནང་བ་དང་མུ་སི་ལིམ་དང་ཆོས་ལུགས་མང་མཉམ་དུ་གནས་ཐུབ་གི་ཟེར་ནི་ལོ་རྒྱུས་གི་ནང་དེ་རིང་འགྲེལ་བཤད་རྒྱག་ཡོང་ནི་རེད། དེ་རིང་སོང་དུས་སྲོང་བཙན་གྱི་སྐུ་དུས་ཙམ་ན་ཆོས་བསྣུབས་ཏེ་ཟེར་གི་འདུག་རྒྱུ་ཚིག་དེ་དོགས་པ་ཡི་དགོས་ས་ཟིག་ད་ཕལ་ཆེར་དངོས་ཡོད་མིན་ཁ་རེད་བསམ་གྱི་དེ་མི་ཟིག་རེད་བསམ་གི། ད་དགེ་འདུན་ཆོས་འཕེལ་ཡིན་ན་ཁོང་ཁག་ཡོད་མ་རེད་ར། སྐབས་དེ་དུས་མཐུན་རྐྱེན་དེ་ཆི་ཟིག་གི་ཐོག་ཡིན་ན་ཏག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 ་བརྡ་འཕྲིན་སྟབས་བདེ་ནི་མ་རེད། ཡ་འགྲིམ་འགྲུལ་སྟབས་བདེ་ནི་མ་རེད། མྱི་ཁེར་མ་ཟིག་ས་ཉིན་ཙིག་གི་ལམ་མ་འགྱོ་དགོས་ན་དགྲ་ཇག་ཆོམ་རྐུན་གི་འཇིགས་པ་ལམ་ནང་རོགས་པ་མང་ཟིག་མིན་ན་འགྱོ་མི་ཐུབ་ནི་སྐབས་དེ་མོ་ཟིག་རེད་ར། དེ་མོ་ཟིག་གི་སྐབས་རྒྱལ་རབས་དེབ་ཐེར་དཀར་པོ་འདི་མོའི་ཤོག་གི་ན་བསམ་གཞིག་བཏང་ཕྱིར་ནི་བསམ་ཆོས་ཟིག་བྲིས་ནོ་རིན་ཐང་ཧ་ལས་པ་རེད་ཟེར་ན། ཚིག་རེ་ཟུང་རེ་ཟུང་གི་གཅིག་གི་བསྐྱར་དུ་བརྡར་ཤ་བྱེད་དགོས་རྒྱུ་ད་དེ་100%ཐམ་པ་ཡོང་སྲིད་པ་རེད། དེང་སང་ཟེར་ན་གི་ཅིག་འགྱོ་མ་ཐུབ་པ་དྲ་ཚིགས་ཁེར་བོའི་སྟེང་ནས་གསར་བཅད་གི་ད་དུང་དོན་དག་མང་ང་ཟིག་གསར་ཆོད་ནི་རེད། དེ་རིང་སོང་ཙིག་གི་གཅིག་གི་སྟེང་གི་མཐུན་རྐྱེན་ན་བསྡུར་ན་ཡང་སྐབས་དེ་དུས་དགེ་འདུན་ཆོས་འཕེལ་གི་དེ་སོ་ཞིབ་ཚགས་ཡིན་ན་མ་བལྟས་ཟིག་ཟེར་རྒྱུ་ནི་འདྲ། ད་དེ་མོ་མ་རེད། ད་སྤྱིར་བཏང་མ་གཞི་ནས་ད་རྒྱལ་རབས་འདི་རིན་ཐང་ཧ་ལས་པ་རེད་བསམ་གི། སྲོང་བཙན་གྱི་སྐུ་དུས་ཙམ་ན་ཆོས་བསྣུབས་ཏེ་ཟེར། ད་དེ་དོགས་པ་ཡོད་གི་ཟེར། དགེ་སློང་རྣམས་བོད་དང་རྒྱ་གར་དུ་བྲོས་ཟེར། ད་ཆོས་བསྣུབས་རྒྱུ་ཕལ་ཆེར་དེ་རྗེས་ཡིན་ཁ་རེད། ད་གང་ལྟར་ཆོས་བསྣུབས་དུས་ནས་དགེ་སློང་རྣམས་ད་ས་ཆ་ཁེར་ས་ཁེར་ར་འགྲོ་རྒྱུ་གཏན་འཁེལ་རེད། ནང་བ་ཐམས་ཅད་ཀྱི་དམག་ནི་རྒྱག་ནི་མ་རེད། ཆོས་ལུགས་གཞན་པ་གི་ཐོག་དགྲ་ཐོན་དུས་ཡིན་དང་མིན་གི་དམག་རྒྱག་ནི་རེད། བོད་གི་ཟེར། བོད་གི་ནང་པའི་བསྟན་པ་ནང་པའི་ཆོས་འདི་དངོས་གནས་དྲང་གནས་ཀྱི་འཚེ་བ་མེད་པའི་ཆོས་ལུགས་ཡིན་དུས་ད་རེས་དམག་རྒྱབ་མྱོང་ནི་མ་རེད་ཟེར། ལུང་བ་གཞན་གི་ནང་ནས། དགེ་འདུན་ཆོས་འཕེལ་གྱི་ཚིག་ཟིག་ག་དེ་མོ་ཟིག་གསུངས་ཡོད་ནི་རེད། ད་དེ་ཕལ་ཆེར་དུང་ཞེན་གྱི་སྐད་ཆ་མ་རེད། དངོས་ཡོད་གནས་ཚུལ་རེད། མུ་སི་ལིམ་གྱི་ཆོས་ལུགས་ལྟ་བུ་ཟེར་ན་རལ་གྲི་དང་འགྲོགས་ནི་ད་དཔེར་ན་སོང་ནི་རེད་ཟེར། ད་རལ་གྲི་དང་འགྲོགས་ནི་ད་ལྷ་ཨ་ལ་དད་པ་ཡིན་ནི་ཆ་ག་སྤྱིར་དད་པ་མེད་ནི་ཆ་ག་ཁས་བླངས་ཡོད་ཀ། དཔེ་ཟིག་བཤད་རྒྱུ་ནི་འདི་ནང་ཅི་བཟུང་། འདི་ནང་གུ་རུ་མཆོག་གཞུང་བཟུང་ནི་ད་འདི་གཉིས་གང་དགོས་ཟིག་འདམ་ཁ་ཡིན་འཛམ་གླིང་གི་ཐོག་སོང་ནི་རེད་ཟེར། འདི་མི་དགོས་ན་འདི་བཞིན་བྱ། འདི་དགོས་ན་འདི་རེད། ད་དེ་ཡིན་ན་བསྟན་པ་ཤེས་ནི་རེད་ཟེར། ད་ག་ཡེ་ཤུ་བ་ཡིན་རུང་རྒྱ་མཚོ་ནས་རྒྱ་མཚོ། རྒྱ་མཚོ་ནས་རྒྱ་མཚོའི་ཕ་རོལ་ར་མེ་སྒྱོགས་བཙུགས་ནི་ད་དེ་རིགས་དཔེར་ན་སོང་ནི་རེད། རང་རེའི་དྲང་སྲོང་སྙིང་རྗེ་ཅན་དེའི་ཆོས་དེ་དགེ་སློང་འབུ་སྲིན་ཕྲ་མོ་ཙམ་ཡང་ལ་གནོད་པ་བྱེད་མི་ནུས་པ་རྣམས་ཀྱིས་ཤིང་གི་གླགས་ཤིང་རེ་ཁུར་ནི་ས་ཆ་ནས་ས་ཆ་བརྒལ་ནི་དེ་རིགས་དཔེར་ན་སོང་ནི་ཡིན་ཟེར་ནི་རེད། དེ་རིགས་སོང་དུས་ཆོས་ཁུར་གི་སྤེལ་སྟངས་ཀྱི་ཐོག་ནས་ཡང་བསམ་གཞིག་རྒྱག་དགོས་པ་ཏན་ཏན་ཡོད་དེ་འདྲ་སོང་ནི་རེད་ད། དེ་སོགས་ཕལ་ཆེར་དངོས་ཡོད་གནས་ཚུལ་རེད། ད་བསྟན་པ་བསྣུབས་ན་དེ་རིགས་སོང་དུས་དགེ་སློང་ཐམས་ཅད་འབྲོས་རྒྱུ་རེད་ར། ད་དམག་རྒྱག་ནི་མ་རེད། ད་འོ་ད་ཡང་སྐད་ཆ་གསར་བ་ཟིག་ཡོད་ནི་རེད། གཏམ་དཔེ་ཟིག་ག་ཆི་ཟེར་ནི་རེད། བསྟན་པ་དགྲ་ཐོན་ན་བསྟན་འཛིན་གྱི་དམག་རྒྱག་ཟེར་ནི་རེད་གོ། དེ་ངས་ཟེར་རྒྱུ་ཟིག་ཡང་ཡོད་ནི་རེད། ད་གང་ལྟར་དེ་མོ་ཟིག་རེད་ཟེར། ད་བོད་དང་རྒྱ་གར་དུ་བྲོས་ཟེར། དེ་ནས་བཟུང་ཀླ་ཀློའི་རྒྱལ་ཁམས་ཀྱི་ལྟེ་བ་ལྟ་བུར་གྱུར་ཏེ་ཡོད་ཅེས། ད་ཀླ་ཀློ་ཟེར་རྒྱུ་ཁ་ཆེ་བ་གི་མྱིང་རྒྱ་གར་ཆ་གི་ཀླ་ཀློ་ཟེར་བཏགས་ནི་རེད། ད་དགེ་འདུན་ཆོས་འཕེལ་གྱིས་ཡང་འདིའི་ཚིག་འདི་མང་ཆེ་བེད་སྤྱོད་གཏོང་གི་འདུག་གི། ད་ཡིན་རུང་ད་ད་ལྟའི་དུས་སུ་ང་ཚོས་ཡང་ལོ་རྒྱུས་དང་དེ་མོའི་རྩོམ་བྲིས་ན། ད་ཡི་སི་ལམ་གྱི་ཆོས་ཀྱི་རྗེས་འབྲང་བ་ཐམས་ཅད་ད་ཀླ་ཀློ་ཟེར་ནི་བྲིས་ན་ཐ་སྙད་དེ་བསམ་བློ་གཏང་དགོས་བསམ་གི། ད་དེ་ཙིག་གེ་ཟིག་འབྲི་རིགས་རྒྱུ་མ་རེད། ད་ཡི་སི་ལམ་གྱི་ཆོས་ལུགས་ཆི་ཟིག་ཡིན་ན་འཛམ་གླིང་གི་སྟེང་གི་ཆོས་ལུགས་ཆེན་པོ་གསུམ་གྱི་ཡ་གྱལ་གྱི་ནང་གི་ཆོས་ལུགས་གཅིག་རེད། འཛམ་གླིང་གི་ལོ་རྒྱུས་ཀྱི་ཐོག་ནས་ཡིན་རུང་དཔལ་ཡོན་གྱི་ཆུ་བོ་ཆེན་པོ་གཅིག་རེད་ར། དེ་རིགས་སོང་ཙིག་གི་ད་བརྩི་བཀུར་གྱི་ཚིག་ཏན་ཏན་དགོས་ཀྱི་རེད། ད་ཁ་ཆེ་གི་རྗེས་འབྲང་བ་རྣམས་ལ། དགེ་འདུན་ཆོས་འཕེལ་ཁོང་རིགས་ཀྱི་གཏམ་རྒྱུད་གསེར་ཐང་དང་ཆ་ཚང་གི་ནང་ཀླ་ཀློ་ཀླ་ཀློ་ཟེར་རྒྱུའི་ཚིག་འདི་མང་འབྲི་གི་འདུག་འདི་སྤྱིར་བཏང་ཀླ་ཀློ་ཟེར་གི་འདུག་ཚིག་འདི་རྒྱ་གར་ཆ་གིས་སྦྱར་ནི་རེད། མུ་སི་ལམ་པ་ཆ་གིས་དམག་གི་བྱང་ཕྱོགས་ནས་ཚུར་དམག་བརྒྱབ་ནས་ཡེ་ཤུ་གི་ཆོས་ལུགས་མ་རེད། ཁ་ཆེ་ཆོས་ལུགས་ཀྱི་དམག་བརྒྱབ་ཁྱེར་རུང་། སྔོན་གྱི་མུ་སྟེགས་པའི་ཆོས་ལུགས་དང་གཙུག་ལག་ཁང་ཐམས་ཅད་རྩ་མེད་དུ་བཏང་། ནང་པ་ཐམས་ཅད་པོ་རྩ་མེད་དུ་བཏང་དུས། ད་གདུག་རྩུབ་ཆེ་ནས་གནས་ལུགས་ཁས་མི་ལེན་ནས་དྲག་རྩུབ་ཆེ་ནས་འདི་མོ་ཟིག་གི་མྱིང་ང་ཀླ་ཀློ་ཟེར་ནོ་དོན་དེ་མོ་ཟིག་རེད། ད་གི་ཀླ་ཀློ་ཟེར་ནི་རེད་ད། སྔར་འདི་ཟེར་ན་རྒྱ་གར་ཟེར་གི་འདུག་རྒྱུ་ད་རྩོད་པའི་འཇིག་རྟེན་ཟིག་རེད། ནམ་ཡིན་ན་རིག་པ་བསྡུར་ན་རྩོད་པ་དང་རྩོད་པ། རྒྱལ་པོ་བློན་པོ་ཁ་ཚང་རྩོད་པ་སྤྲོ་བ་ཡོད་ནི་རེད། པཎྜི་ཏ་ཁྱེད་ཅག་གི་རྩོད་པ་ཡོད་དོ་རྒྱལ་པོ་ཁྱེད་ཀ་དཔང་རྟགས་སོང་དེ་མོ་ཡིན་ནི་རེད། མུ་སི་ལིམ་གི་ཆོས་ལུགས་ཀྱི་རྒྱ་གར་ད་དཔུང་འཇུག་ཡིན་ནས་ཡོང་ནས་རྒྱ་གར་གི་རྩོད་པའི་སྲོལ་རྒྱུན་དུ་ཕལ་ཆེར་ཆེ།